ཅོག་ཕག་པ་ཆོས་ཅན་མི་ཡིན་པར་ཐལ་ལབ་ན་དེ་ཡང་རྟགས་མ་གྲུབ་ལབ་ན་འགྲིག་གི་རེད་པས། རྩ་བ་ཉིད་ནས་འགྲིག་མ་རེད། རྟགས་དང་རྒྱུ་མཚན་བཤད་མི་འདུག་ག། འོ་གསུངས་དང་ཨ་མ་ལགས། སང་ཉིན་ཆོས་ཅན་གཟའ་ཉི་མ་ཡིན་པར་ཐལ་ཟེར་ན་ག་རེ་ལབ་དགོས་རེད། འདི་རིགས་ལམ་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡག་གི་དྲི་བ་ཅིག་རེད་ད། འོ་དེ་ཡང་ག་རེ་ལབ་དགོས་ཡོད་རེད་བྱས། སང་ཉིན་གཟའ་ཉི་མ་རེད་པས་ཟེར་བྱས་སྐད་ཆ་དྲིས་ཀྱི་ཡོད་རེད། སང་ཉིན་ཆོས་ཅན་གུང་གསེང་ཡིན་པར་ཐལ། གཟའ་ཉི་མ་ཡིན་པའི་ཕྱིར་ཟེར་ན་ག་རེ་ལབ་དགོས་རེད་ཨ། འོ་དེ་སྤྱོད་པ་ཅན་རང་དེ་ཤེས་མེད་པས། སང་ཉིན་གུང་གསེང་རེད། གང་ཡིན་ཟེར་ན་གཟའ་ཉི་མ་རེད་པ་ཟེར་བྱས་ལབ་དགོས་རེད་ད། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ང་ཚོ་བོད་ཀྱི་དུས་བབ་ཀྱི་དྲ་བརྙན་ལད་མོའི་ལེ་ཚན་དུ། ཝཱ་ཎ་དབུས་མཐོ་རིམ་སློབ་གཉེར་ཁང་གི་དགེ་རྒན་འོས་སྦྱོར་སྡེ་ཚན་གྱི་ལྟ་གྲུབ་སློབ་དཔོན་དགེ་རྒན་དགེ་བཤེས་བློ་བཟང་རྒྱ་མཚོ་ལགས་དང་ལྷན་དུ། ཁོང་གིས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དཔེ་དེབ་སྐོར་ཅིག་སྤྱན་འབུལ་ཞུས་ཡོད་པའི་སྐོར་ནས་བཅར་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་དགེ་བཤེས་ལགས་ང་ཚོའི་བརྙན་ལེན་ཁང་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ལགས་སོ། དགེ་བཤེས་ལགས། ཉེ་ལམ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གཞོན་སྐྱེས་རྣམས་ལ་བཀའ་ཆོས་སྩལ་བའི་སྐབས་སུ། དགེ་བཤེས་ལགས་ལྟ་བུ་ཡིན་ན་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དཔེ་དེབ་སྐོར་ཅིག་སྤྱན་འབུལ་ཞུས་སོང་། དཔེ་དེབ་ག་ཚོད་ཙམ་ཡོད་རེད། དེ་དཔེ་དེབ་དེ་ཚོ་ག་རེའི་སྐོར་རེད། དཔེ་དེབ་དེ་ཚོ་བརྗོད་གཞི་རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་སྟངས་དང་ཨང་རྩིས་ཁྲིད་ཐབས། ད་ག་ནང་བཞིན་རིགས་ལམ་སློབ་གསོའི་འཇུག་སྒོ་ཟེར་བྱས་ནས། ད་ཁ་སང་ངས་ཡ་སྤྱན་འབུལ་ཞུ་ཡ་དེ་དེབ་གསུམ་ཙམ་སྤྱན་འབུལ་ཞུས་པ་ཡིན། སྤྱིར་བཏང་དེབ་བཞི་ཙམ་ཡོད་རེད། དེ་ད་གི་དེབ་གཅིག་དེ་འདི་ནས་གནས་སྐབས་རིང་ཡ་སྤྱན་འབུལ་ཞུ་ཡ་རག་མ་སོང་། དུ་བྱས་ནས་ཡིན་པ། རིགས་ལམ་སྒང་ལ་རེད། སྔོན་མ་2014ལོ་རེད་འདུག་ཨ། ཅི་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་སྩལ་སོང་བ་གཙུག་ལག་ཁང་ལ། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གསལ་བོ་གསལ་རྐྱང་བཀའ་སློབ་སྩལ་རེད་དེ། རིགས་ལམ་དེ་སྤྱིར་བཏང་གི་ད་དགོན་པ་ཁག་རེད་ཅིག་བཤད་གྲྭ་ཁག་རེད། དེ་གཅིག་པོ་ཙམ་མ་ཡིན་པ། ཆོས་བཤད་མཁན་ཙམ་མ་ཡིན་པ། མི་སྒེར་བ་ཅིག་ཡིན་ན་དེ་ཁོ་མི་དེ་གི་བློ་སྟོབས་ལབ་ན་མི་འདུག་རིག་པ་ལབ་ན་མི་འདུག་ཅིག་བསམ་བློ་རྒྱ་སྐྱེད་ཟེར་ན་མི་འདུག་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་མ་ཚད་ཅིག་ད་ང་ཚོ་བོད་པ་གི་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ཅིག་རིགས་ལམ་བརྒྱུད་ནས་ཅིག་རིག་ཚན་གཞན་གྱི་སློབ་ཁྲིད་བྱེད་ཡ་གི་ཅིག་ལག་བསྟར་བྱས་དང་བྱེད་བཞིན་པ་ཡིན། དེ་འདྲས་ཅིག་གསུངས་སོང་། སྐབས་དེ་དུས་དེའི་བརྙན་དེའི་ནང་ལ་དགེ་བཤེས་ལགས་དེ་དུས་མཇལ་ཡ་འདུག་དགེ་བཤེས་ལགས་དེ་དུས་སྐབས་སུ་གི་ཅིག་ཕལ་ཆེར་སློབ་མ་གཉིས་ཀྱི་རིགས་ལམ་རྩོད་དུས་དེ་ཚོ་དགེ་བཤེས་ལགས་གོ་སྒྲིག་གནང་དགོས་ས་རེད། དེ་ཞིག་སྐོར་ཅིག་ངོ་སྤྲོད་ཞིག་གནང་དང་། 2014ལོ་ཕ་གི་ཕྱི་ལོགས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐྱེས་དམན་གཉིས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་འཚམས་ཞུ་གནང་ག་འཚམས་ཞུ་ཞུ་བར་ཕེབས། ལགས་སོ། འོ་དེའི་སྐབས་ལ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཞིག་བྱས་ནས། དེའི་སྐབས་ལ་ངེད་ཀྱི་སློབ་ཕྲུག་གཉིས་ལ་ཚན་རིག་གི་སྒང་ནས་ཨ་ནི་རིགས་ལམ་རྟགས་གསལ་བཏང་ཡས་དེ་འདྲའི་ཅིག་སྐུ་མདུན་ལ་སྤྱན་འབུལ་ཞུས་པ་ཡིན། སྐབས་དེ་དུས་སྐུ་མདུན་ཐུགས་མཉེས་པོ་ཞེ་པོ་ཅིག་གནང་སོང་། ཨ་ནི་སྤྱིར་བཏང་སྐབས་དེ་ལ་ད་ང་རང་གི་ཨ་མཆོག་དེ་ཚོ་གོ་གི་འདུག་སྐུ་མདུན་གྱིས་ཕར་སྐུ་མགྲོན་གཉིས་ལ་ཕར་གསུང་བསྒྱུར་གནང་གི་འདུག་དབྱིན་ཇིའི་སྒང་ལ། ད་འདི་ང་ཚོ་ཅིག་སློབ་སྦྱོང་ཅིག་དང་ཐུན་མོང་མ་ཡིན་པ་ཅིག་རེད་ཟེར་བྱས་ནས། དེའི་གཞུག་གུ་དེ་ལ་ནི་སྐུ་མདུན་གྱིས་བཀའ་ཅིག་གནང་ཡོད་རེད། ད་སྤྱིར་བཏང་ང་ཚོའི་རིགས་ལམ་བརྒྱུད་ནས་དེང་དུས་སློབ་ཚན་དེ་ཚོ་ཁྲིད་ཐབས་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དང་། སྔོན་མ་60གྲངས་ནས་འགོ་བཙུགས་པ་རེད་དེ། ཨ་ནི་དེའི་བར་དུ་ཅིག་ལ་དེ་ཚོ་ཉམས་ཆག་འགྲོ་དུས་བཟོ་འདྲ་ཅིག་དེ་རིང་སང་ཉིན་དེ་ཚོ་ད་མེད་དུ་མ་སོང་ན་ཡ་དེ་ཚོ་སེ་ཡོང་གི་འདུག་དེ་གལ་ཆེན་པོ་རེད་ཟེར་བྱས་ནས་ཅིག་གསུངས་པ་རེད། དེ་ལས་ད་གལ་ཆེ་བ་ཅིག་དེ་2009ལོ་ལ་ནི་ཤེས་རིག་ཚོགས་ཆེན་ཐེངས་ལྔ་པའི་སྒང་ལ་ནི་སྐུ་མདུན་ཆིབས་བསྒྱུར་གནང་ནས། དེ་དུས་སྒང་ལ་ད་བཀའ་ཅིག་གནང་ནས། ད་ང་ཚོ་ཅིག་དེང་དུས་ཀྱི་སློབ་ཚན་འདི་ཚོ་རིགས་ལམ་བརྒྱུད་ནས་ཁྲིད་ཐབས་ཅིག་གནང་བ་ཡིན་ན་ད་ང་ཚོ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་དེ་དང་འབྲེལ་ནས་ཨ་ནི་ཅིག་སློབ་ཚན་ཁྲིད་ཐབས་ག་འདྲས་ཅིག་དགོས་དེ་སློབ་དེབ་ཀྱི་བཟོ་འདྲ་དེ་འདྲའི་དེབ་ཅིག་གོ་སྒྲིག་གནང་ན་ཡག་གི་རེད་ཅེས་ནས་སྐུ་མདུན་གྱི་བཀའ་དངོས་སུ་ཕེབས་ཡོད་རེད། དེ་གི་རྐྱེན་གྱིས་ནས་ནི་ད་ཅིག་ཤེས་རིག་ལས་ཁུངས་ཀྱིས་དེ་དང་མཐུན་པ་གི་ཅིག་བཀའ་སྒྲུབ་ཡག་གི་འབད་བརྩོན་ཅིག་ཞུས། ད་ག་ནང་བཞིན་ང་ཚོ་གྲོས་ཚོགས་ནང་ལོགས་ལ་དེའི་སྐོར་ལ་གླེང་སློང་མང་པོ་བྱུང་ཡོད་རེད། ད་ང་རང་ཡིན་ན་ཁ་སང་ཡར་ཕུལ་ཡག་གི་དེབ་དེ་ཚོ་ཡིན་ན་ཁོ་ཅིག་བརྒྱུད་རིམ་འདྲ་བོ་དེ་ད་ལྟ་སྐུ་མདུན་བཀའ་དེ་ཕེབས་འདི་སྒང་ལ་དེ་གི་གཞུག་གུ་ཤེས་རིག་ལས་ཁུངས་ཡར་མར་ཅིག་སྐོར་ར་བརྒྱབ་ནས། ད་ང་ལ་ཁྱོད་ཅིག་དེབ་དེ་ཅིག་འབད་བརྩོན་ཅིག་བྱེད་རོགས་ཅིག་ལབ་ནས་བཀའ་ཕེབས་སོང་། དང་པོ་ངས་དེ་ཡོང་གི་མ་རེད་ཞུས་ཡིན། ནི་དེ་ནི་ད་ག་ལེ་ག་ལེ་སྐོར་ར་འདྲ་བརྒྱབ་ནས་ཡང་བསྐྱར་ཡིན་གཅིག་མིན་གཉིས་ད་དེའི་སྒང་ལ་ཐུགས་སེམས་ཅིག་ཡིན་ན་བཞེས་རོགས་བྱེད་ཟེར་ལབ་ནས་བཀའ་ཕེབས་སོང་། དུས་ཚོད་འདི་སྒང་ལ་ནི་ད་དེ་བྱས་ནས་ནི་2014ནས་བྱས་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་དེབ་ད་ཆ་ད་ང་ཚོ་དེང་དུས་ཀྱི་སློབ་ཚན་སྒང་ལ་ཚན་རིག་ཨང་རྩིས་གཉིས་ཀྱི་སྒང་ལ་དེབ་གཉིས་བྱས། ཨ་ནི་སྐད་ཡིག་སྒང་ལ་དེབ་གཅིག་བྱས། ཨ་ནི་ད་ག་ནང་བཞིན་ད་སྤྱིར་བཏང་གི་རིགས་ལམ་སྒང་ལ་རིགས་ལམ་སློབ་གསོའི་འཇུག་སྒོ་ཟེར་བྱས་ནས་ད་ང་ཚོ་སྤྱིར་བཏང་གི་རིགས་ལམ་དེ་ཏོག་ཙམ་ཅིག་གོ་བདེ་ཡ་དང་ཅིག་ཨ་ནི་བརྗོད་གཞི་བསྡུས་བསྡུས་འདྲ་བོ་ཅིག་བྱས་ནས་ད་དེབ་བཞི་དེ་ཡོང་དགོས་ཡ་གི་བརྒྱུད་རིམ་འདྲ་བོ་དེ་འདྲ་ཅིག་རེད། དགེ་བཤེས་ལགས་ཀྱིས་ད་ལྟ་བཏོན་བཞག་རྒྱུ། བརྩམས་བཞག་རྒྱུ་གི་དེབ་བཞི་དེ་ད་ལྟ་ཅིག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་ལག་བསྟར་བྱེད་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན། དེ་གི་གྲུབ་འབྲས་འདྲ་བོ་ག་ཚོད་ཙམ་ཐོན་གྱི་ཡོད་པ་གཟིགས་ཡོད་ན། ད་ལྟ་ངེད་ཀྱི་ད་ལྟ་དེབ་དེ་ཚོ་ཡིན་ན་ཁོ་དེབ་ཅིག་500 500དེ་འདྲའི་པར་སྐྲུན་བྱས་ནས། ཨ་ནི་ཅིག་ང་ཚོ་བཙན་བྱོལ་བོད་མིའི་གི་སློབ་གྲྭ་ཁག་ཚང་མ་ལ་བཀྲམ་བཞག་ཡོད་རེད། ད་ང་རང་དེ་སྒང་ལ་བསམ་ཚུལ་འདྲ་བོ་གཅིག་ལ། ད་དེབ་དེ་ཚོ་ཕར་སློབ་གྲྭ་ཁག་ལ་ཕར་བཀྲམ་ཚར་དུས་སྒང་ལ་ད་དེའི་རྗེས་འདེད་ཀྱི་བཟོ་འདྲ་བོ་ད་ཅིག་བེད་སྤྱོད་ག་འདྲས་སེ་གཏོང་གི་འདུག་གཅིག་དེ། གཉིས་ནི་བེད་སྤྱོད་ག་འདྲས་སེ་འདུག་དེ་ཅིག་བེད་སྤྱོད་དེ་ཚོ་འདུག་དང་མི་འདུག་དེ་ཚོ་ལ་ཁོ་ཅིག་འབྲེལ་ཡོད་ཀྱི་རྩད་གཅོད་དུ་མ་སོང་ན་དེ་ཚོ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཅིག་བྱས་ན་ཁོ་ཕན་ཐོགས་དེ་ཚོ་ཡོད་ན་ཡོད་རེད། ཡང་དེ་ཚོ་ཅིག་ཉམས་ཞིབ་ཀྱི་བཟོ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་རྗེས་ནས་ད་དུང་ཅིག་ཡག་པོ་ཡོད་ན་མུ་མཐུད་ནས་ཅིག་ཡང་ཡར་རྒྱས་ག་རེ་གཏོང་གི་འདུག་དཔེ་ཆ་བཞག་ན་ང་རང་ན་ནིང་སློབ་གྲྭ་གུང་སེང་སྐབས་དང་བསྟུན་ནས་ང་བྱང་ཕྱོགས་ཐོག་ལ་ད་ཅིག་ཀ་རྡོར་སྒང་གསུམ་ཐོག་ལ་སྐོར་ར་ཅིག་བརྒྱབ་ཡིན། དེ་དུས་སྒང་ལ་སློབ་གྲྭ་ཁག་ཚང་མ་ལ་དུ་བ་ནི་ད་ཅིག་བོད་ལྗོངས་སློབ་གྲྭ་དེ་ཚོ་ཅིག་སློབ་གྲྭ་ཁག་ཁ་ཤས་ཅིག་ལ་འགྲོ་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་ངས་ཐུག་ནས་སྐད་ཆ་དྲིས་པ་ཡིན། དེབ་འདི་ག་འདྲ་ག་འདྲ་འདུག་ཁྱོད་རང་ཚོ་དེབ་འདི་རྒྱུས་མངའ་ཡོད་པས་ག་འདྲ་འདུག་ལབ་ནས་དེ་ང་རང་སྒེར་གྱི་ངོས་ནས་ཡིན། དུས་ཕྱིན་ཅིག་ད་དེ་སྒང་ལ་ཕྲུ་གུ་དེ་ཚོ་ཅིག་ཐུན་མོང་ང་ལ་ག་རེ་ལབ་སོང་ལབ་ན་སྤྱིར་བཏང་རྒན་ལགས་ཀྱི་དེབ་འདི་གོ་བདེ་པོ་འདུག་ཟེར་གྱི་ནས་ཨ་ནི་ངས་ཟེར་ལབ་ཡ་ལ། ད་ང་ཚོ་བོད་ཡིག་སློབ་དེབ་སྒང་ལ་དཔེ་ཆ་བཞག་ན། ཤེས་རིག་གི་དཔེ་སྐྲུན་གནང་བཞག་ཡ་གི་བོད་ཡིག་སློབ་དེབ་རྒྱལ་རབས་སློབ་དེབ་ཡོད་རེད། ཨ་ནི་གཞན་པ་ཁ་ཤས་ཡོད་རེད། ད་ག་ནང་བཞིན་ནང་ཆོས་སློབ་དེབ་ཡོད་རེད། རིགས་ལམ་སློབ་དེབ་ཡོད་རེད། དེ་ཚོ་ལས་རྒན་ལགས་ཀྱི་འདི་གོ་བདེ་བ་འདུག་ཟེར་གྱི་ནས་ཁོ་ཚོས་ཕྲུ་གུ་སྐོར་ཅིག་ང་ལ་དེ་ལབ་མྱོང་། ལགས་སོ། ད་དེ་ས་གནས་གཅིག་གི་གནད་དོན་རེད། དེ་ཡིན་ན་གཅིག་བྱས་ན་ས་ཆ་གཞན་པ་ལ་དེ་འདྲའི་ཡོད་སྲིད་པ་རེད། ད་ང་སློབ་གྲྭ་ཁག་ཚང་མ་ལ་སྐོར་ར་རྒྱབ་ཐུབ་ཡོད་མ་རེད། བཙན་བྱོལ་གྱི་ཅིག་ག་ལབ་དགོས་རེད། ཤེས་ཡོན་སྲིད་བྱུས་འོག་གི་ད་ཅིག་སློབ་དེབ་གཏན་འབེབས་བྱས་བཞག་མྱོང་ཅིག་ཡོད་ར། དེ་སྔོན་མ་ནས་ད་དེའི་སྒང་ལ་ཅིག་བོད་པ་གི་ཤེས་ཡོན་པའི་སྡེ་ཁག་ནང་བསམ་ཚུལ་དགོངས་འཆར་མ་འདྲ་མང་པོ་ཡོད་རེད་ད། དཔེ་མཁྲེགས་པོ་འདུག་ཕྲུ་གུ་ལོ་ཚད་ལ་བབས་པའི་དཔེ་དེ་ཅིག་མཁྲེགས་དྲགས་ཤག་ཟེར་ཡ་འདྲ་བོ་དང་ཚིག་དེ་ཚོ་ཡིན་ན་ལས་ཅིག་ཕྲུ་གུ་གི་བསམ་བློ་དང་ཁ་ལོ་ལོ་ཚད་དང་མཐུན་གི་མི་འདུག་ཟེར་ཡ་དེ་ཡོངས་གྲགས་འདྲ་བོ་ཅིག་རེད། ད་ལྟ་རྒན་ལགས་ཀྱི་རིགས་ལམ་གྱི་དཔེ་དེབ་དེ་ཚོ་ད་ཅིག་སློབ་མ་དེ་ཚོ་གི་ཅིག་ལས་སླ་བོ་འདུག་དེ་གསུང་དུས་ཙམ་པ་ལ་ཅིག་རྒན་ལགས་ཀྱི་དེབ་དེ་ཚོ་བརྩམས་དུས་གཞི་འདྲ་བོ་ག་རེ་ལ་བཞག་ཡོད་རེད། དེ་ནས་དེའི་ནང་ལོགས་ལ་ཅིག་བརྗོད་བྱ་དེ་ཚོ་ད་དཔེར་ན་ཚན་རིག་ཡིན་ན་ཚན་རིག་གི་སློབ་ཚན་འདྲ་བོ་མ་སོང་ན་ཅིག་སློབ་དེབ་འདྲ་བོ་གཞི་འཇོག་ས་ཅིག་ཡོད་ན་ག་འདྲ་འདྲ་བོ་ཅིག་ཡིན་ན། དེ་ནས་ཨང་རྩིས་འདྲ་བོ་ཡིན་ན་ཡང་ཅིག་ཁོ་འཛིན་རིམ་ག་ཚོད་ཟིག་ལ་དམིགས་ཡོད་རེད། དེའི་སྐོར་ཅིག་ངོ་སྤྲོད་ཅིག་གནང་དང་། ད་སྤྱིར་བཏང་འདི་རེད། ད་དེབ་དེ་དང་པོ་བྲིས་དུས་སྒང་ལ་ད་གཞི་བཞག་ས་དེ་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གི་ཚད་གཞི་འདྲ་བོ་དེ་འདྲ་ཞིག་ལ་གཞི་བཞག་རེད། ལགས། ཨ་ནི་ད་དེ་གི་ཁོ་ཚད་གཞི་ཟིན་ས་དེ་གཙོ་བོ་དེ་འཛིན་གྲྭ་དྲུག་པ་བདུན་པ་གི་ཨ་ནི་ཅིག་ཚན་རིག་གི་སློབ་དེབ་དང་སློབ་གྲྭ་ཁག་ལ་ཡོད་རེད། ཁོ་ཚོ་འོ་ད་ང་ཡིན་ན་ཁོ་གཞི་འདྲ་བོ་བཞག་ས་དེ་དེ་ལ་བཞག་པ་རེད། ཨ་ནི་སྤྱིར་བཏང་ད་ང་རང་ནམ་རྒྱུན་གྱི་ཅིག་སློབ་ཁྲིད་བྱེད་སྟངས་ལ་ན་འདྲ་བསམ་བཏང་སྟངས་ཅིག་ལ། ང་ཚོ་སློབ་ཁྲིད་བྱེད་དུས་སྒང་ལ། ད་ལྟ་སྤྱི་ཚོགས་ནང་ལ་ཕྲུ་གུ་དེ་ཚོའི་བསམ་ཚུལ་དེ་འདྲ་ཅིག་ཡོང་གི་ཡོད། ཏོག་ཙམ་མཁྲེགས་དྲགས་ཀྱི་འདུག་ད་བོད་ཡིག་སྐོར་དེ་ཏོག་ཙམ་ཅིག་བོད་ཡིག་སློབ་དེབ་ག་རེ་ཡིན་ན་ཅིག་མཁྲེགས་དྲགས་ཀྱི་འདུག་ལབ་ཡ་ཅིག་གསུངས་བསྡད་ཀྱི་ཡོད་རེད། གཅིག་ནི་ཁག་ཡོད་མ་རེད། གཉིས་ནི་དེ་རྒྱུ་མཚན་གཉིས་ཡོད་རེད། གཅིག་དེ་ཡང་ཕར་ཕྱོགས་ཀྱི་མཁྲེགས་པོ་འདུག་ལབ་མཁན་ཁོ་རང་གི་གནས་ཚད་ཏོག་ཙམ་ཡར་རྒྱས་གཏོང་དགོས་ཡ་གནད་དོན་གཅིག་རེད། གཉིས་ནི་ང་རང་ཚོའི་ངོས་ནས་ཡང་ཅིག་ཐ་སྙད་ཏོག་ཙམ་ཅིག་དཔེ་བཞག་བཞག་ན། དོན་དག་གཅིག་གི་སྒང་ལ་ཐ་སྙད་གཉིས་བེད་སྤྱོད་བཏང་ཆོག་གི་ཡོད་ན་དོན་གཅིག་མིང་གི་རྣམ་གྲངས་ལབ་ཀྱི་རེད། ད་ཅིག་བཏང་ཆོག་གི་ཡོད་ན་ང་རང་ཚོ་ཅིག་ལས་དང་པོ་བ་ཅིག་ལ་ཐ་སྙད་ལས་སླ་བ་དེ་འདེམས་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ཅིག་སློབ་ཚན་ཅིག་ཡིན་ན་དང་པོ་དེའི་ནང་ལོགས་ནས་ཐ་སྙད་གལ་ཆེ་བ་དེ་ཚོ་ཚང་མ་ཚུར་ངོ་སྤྲོད་བྱས་ནས་ཕྲུ་གུ་ལ་གོ་དོན་སྤྲོད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ང་རང་ཡིན་ན་ད་ད་ལྟ་དེབ་འདི་ཚོའི་ནང་ལྷག་པར་དུ་རིགས་ལམ་བློ་གསལ་འཇུག་སྒོ་ཡིན་ན་ད་ང་ཚོ་སྤྱིར་བཏང་ད་སྲོལ་རྒྱུན་གྱི་ནམ་རྒྱུན་བསྡུས་གྲྭ་ནང་གི་ད་ཅིག་བརྗོད་གཞི་གལ་ཆེ་བ་དེ་ཚོ་ཚུར་བསྡུས་བཞག་ཡོད། དེ་དུས་སྒང་ལ་ངས་དེ་སྡེ་ཚན་འདྲ་བོ་དང་པོ་དཔེ་ཆ་བཞག་ན་སྤྱི་བྱེ་བྲག་སྡེ་ཚན་དེ་ཡིན་ན་སྤྱི་བྱེ་བྲག་དེ་ངོ་སྤྲོད་མ་བྱས་སྔོན་ལ་སྤྱི་བྱེ་བྲག་ནང་གི་ཐ་སྙད་གལ་ཆེ་བ་དེ་ཚོ་ཡར་བསྒྲིགས་ནས་སྒང་ལ། ཨ་ནི་སྤྱི་ལབ་ན་ཨ་འདྲ་ཅིག་རེད། བྱེ་བྲག་ལབ་ན་ཨ་འདྲ་ཅིག་རེད་ལབ་ནས་དཔེ་བཞག་ནས། སྤྱི་ལབ་ན་འདི་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་ནས་རི་མོ་དང་ཨ་ནི་ད་ག་ནང་བཞིན་འགྲེལ་བཤད་ཅིག་དུས་ཅིག་ནས་ནི་ད་སྤྱི་དང་བྱེ་བྲག་ལབ་ཡག་གི་ཐ་སྙད་དེ་གཉིས་ད་ཕྲུ་གུ་ལ་གོ་བ་ཅིག་ཆགས་པ་ཡིན་ན། རྗེས་ནས་ཨ་ནི་སྤྱི་བྱེ་བྲག་གི་མ་སློབ་ཚན་ཁོ་རང་མ་འགྲོ་དུས་སྒང་ལ་དེ་གོ་བདེ་བོ་དང་དཀའ་ལས་མེད་པ་ཅིག་ཡོང་གི་འདུག་དུས་ཟིན་དུས་སྒང་ལ་དེ་ང་ཚོས་སྤྱིར་བཏང་ད་ཅིག་ནང་ཆོས་ཡིན་ན་འདྲ་ད་ག་ནང་བཞིན་རིགས་ལམ་ཡིན་ན་འདྲ་ཚང་མ་གི་དང་པོ་ཐ་སྙད་དེ་ངོ་སྤྲོད་ཡག་པོ་ཅིག་ཞུ་དགོས་དེ་གལ་ཆེན་པོ་རེད་བསམ་གི། དེ་འདྲའི་ཅིག་གི་ཆ་ནས་ཕྲུ་གུ་གི་ཏོག་ཙམ་གོ་བདེ་བོ་འདུག་དེ་འདྲའི་ཚོར་སྣང་བྱུང་ཡིན་ན་དེ་འདྲའི་ཅིག་བསམ་གི། ཡིན་ནའི་རི་མོ་གི་ཏོག་ཙམ་ཕན་ང་རང་ཡིན་ན་སྤྱིར་བཏང་ངས་རིམ་པ་འདྲ་བོ་གསུམ་གི་སྒང་ནས་རེ་བ་རྒྱག་གི་ཡོད་རེད། གཅིག་དེ་རི་མོ་གི་ལམ་ནས་གོ་བརྡ་འཕྲོད་ཡ་གཅིག་བྱས། གཉིས་དེ་ཁོ་རང་ཕ་གི་འགྲེལ་བཤད་ཅིག་བྲིས་བཞག་ཡོད་རེད་བ། ད་གསུམ་པ་དེ་ཁོ་ལབ་མཁན་དེ་གི་ཁ་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ད་ང་རང་དང་པོ་འཆར་གཞི་འདྲ་བོ་སྒྲིག་དུས་སྒང་ལ་ཕྲུ་གུ་དེ་ལ་ད་སློབ་ཚན་དེ་ཅིག་རིམ་པ་གསུམ་གི་སྒང་ནས་ངོ་སྤྲོད་བྱེད་ཡ་འདྲ་བོ་དེ་འདྲའི་ཅིག་ཐབས་ཤེས་ཅིག་བསམ་བློ་ཅིག་འཁོར་བསྡད་ཡོད། རིག་ཚན་གཞན་དེ་ཚོ་ནི་རིགས་ལམ་གྱི་ཐོག་ནས་སློབ་ཁྲིད་གནང་ཡ་གི་ད་དཔེ་དེབ་གཙོ་བོ་བཞི་བཏོན་འདུག་བཞི་གི་ནང་ནས་ད་ཨང་རྩིས་དང་ཚན་རིག་དེ་རིག་ཚན་གཞན་ཆགས་ཀྱི་ཡོད་རེད་བ། ད་རིག་ཚན་གཞན་དེ་ད་ལྟ་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དེ་ལ་གཞི་བཞག་གནང་འདུག་ དེ་ཡིན་དུས་ད་ཅིག་དཔེ་དེབ་འདི་ཚོ་གཏོང་ཡ་དང་ད་ཡང་ཅིག་འདི་བོད་ཁྱིམ་སློབ་གྲྭ་གངས་ཚ་ནང་ལ་ཅིག་སློབ་གྲྭ་ཆ་ཚང་ནང་ལག་བསྟར་བྱེད་ཀྱི་ཡོད་དུས། འདི་ཚོ་ལ་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་ད་དཔལ་འབྱོར་ཡིན་ན་འགྲིག་གི་འདུག་དེ་འདྲས་ག་འདྲས་ཅིག་ཡོད་རེད། ཁྱེད་རང་རང་གིས་འགྲོ་སོང་བཏང་གི་ཡོད་ན་དེ་ག་འདྲས་ཅིག་ཡོད་ན། ད་ང་རང་གིས་དེ་འགྲོ་སོང་བཏང་ཐུབ་ཀྱི་མ་རེད། ད་སྤྱིར་བཏང་འདི་ཚོ་དང་པོ་རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་ཐབས་ལབ་ཡ་དེ་འགྲོ་སོང་ཚང་མ་ཤེས་རིག་ལས་ཁུངས་ཀྱིས་གནང་བ་རེད། དེ་མ་དང་པོ་འགོ་བཙུགས་སྟངས་དེ་འདི་རང་ད་གིན་གོང་ནས་ཞུས་པ་ནང་བཞིན་རེད། སྐུ་མདུན་གྱིས་ཤེས་རིག་གསར་བརྗེ་ཐེངས་ལྔ་པ་སྒང་ལ་ད་བཀའ་དེ་ཕེབས་ཡོང་དུས་སྒང་ལ། ཨ་ནི་དེའི་སྒང་ལ་ད་ཅིག་ཤེས་རིག་ལས་ཁུངས་ཀྱིས་ད་འདི་བཀའ་གལ་ཆེན་པོ་ཞིག་རེད་ཟེར་གྱིས་ནས། ཨ་ནི་དང་པོ་ང་ཚོ་ཡར་མར་སྐད་ཆ་ཅིག་བྱེད་དུས་སྒང་ལ། རིགས་ལམ་བརྒྱུད་ནས་ཚན་རིག་དང་ཨང་རྩིས་དང་སྐད་ཡིག་ཁྲིད་ཐབས་དེབ་གསུམ་དེ་འགྲེམས་སྤེལ་ཞུ་ཡ་དེ་འདྲའི་འཆར་གཞི་ཅིག་བསྒྲིགས་པ་རེད། དེ་བྱས་ནས་ཨ་ནི་ད་རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་ཐབས་ལབ་ཡ་དེ། 2000་ཕལ་ཆེར་18་ཡིན་ན་གཅིག་རེད། ད་དོ་ཅིག་ལ་ཁོ་དབུ་འབྱེད་མཛད་སྒོ་ཅིག་ཡང་སྐབས་དེ་ལ་དགེ་རྒན་སྐོར་ཅིག་ལ་ཟབ་སྦྱོང་ཅིག་དང་མཉམ་དུ་དེ་འདྲའི་ཅིག་བྱས་ནས་བྱུང་བ་རེད། དེའི་འགྲོ་སོང་ཚང་མ་འདི་རེད། ཤེས་རིག་ལས་ཁུངས་ཀྱིས་གནང་བ་རེད། རྗེས་མ་དེ་ཚོ་ད་ཨང་རྩིས་རིགས་ལམ་བརྒྱུད་ནས་ཨང་རྩིས་ཁྲིད་ཐབས་ལབ་ཡ་དེ། སྐབས་དེ་ལ་ངས་ཤེས་རིག་ལ་ཡ་སྙན་སེང་ཞུ་བ་ཡིན་ན་ད་ཅིག་ཤེས་རིག་ཡིན་ན་ཁོང་ངེད་ལ་ག་རེ་ཟ་སྔོན་རྩིས་འཆར་འགོད་ནང་ལ་ཡ་དངུལ་དེ་ཞུ་དགོས་ཀྱི་འདུག་བ། དེ་འདྲ་བྱས་ནས་ད་ཞུ་མ་ཞུ་དང་དེ་འདྲའི་གི་བར་ནས་ད་པེ་ཤ་ཅིག་གནས་སྐབས་དེ་ལ་ད་དཔེ་ཆ་བཞག་ན་ལོ་དེ་ལ་དེབ་དེ་གཏོང་གི་ཡིན་ལབ་ན་ལོ་དེ་ལ་ཁོ་རང་ཚོ་སྔོན་རྩིས་ནང་ལོགས་ལ་འཆར་གཞི་དེ་མེད་པ་ཡིན་ན་པེ་ཤ་རག་གི་མི་འདུག་བ། དེ་འདྲ་བྱས་ནས་ནི་ད་སྐབས་དེ་ལ་ཁོ་རང་ཚོ་རགས་ཚགས་གཅིག་དང་མཉམ་དུ་ཏོག་ཙམ་པེ་ཤ་ཏོག་ཙམ་འདུག་ཨ་ནི་མཉམ་དུ་ངས་ཝཱ་ར་ཎ་སི་ལ་ཕར་ཅིག་ཞུས་ནས་ཨ་ནི་ཝཱ་ར་ཎ་སི་དང་ཤེས་རིག་གཉིས་ཀྱི་མཉམ་འབྲེལ་གྱི་སྒང་ནས་ནི་རིགས་ལམ་བརྒྱུད་ནས་ཨང་རྩིས་ཁྲིད་ཐབས་ལབ་ཡ་དེ་དུས་སུ་བཏོན་པ་རེད། ཨ་ནི་རིགས་ལམ་བློ་གསར་འཇུག་སྒོ་དེ་གཉིས་ཝཱ་ར་ཎ་སི་རང་ནས་འགྲོ་སོང་བཏང་གནང་ནས་ནི་སློབ་གྲྭ་ཁག་ལ་བཀྲམ་པ་རེད། ད་དེབ་500 500་ཙམ་བྱས་ནས་པར་སྐྲུན་ཞུས་ཡོད་རེད། སློབ་གྲྭ་ཁག་ལ་པར་སྐྲུན་འདི་སྒང་ལ་ཁོ་རིན་མེད་རང་བྱས་ནས་ཕུལ་གྱི་ཡོད་རེད། རིགས་ལམ་གྱི་ཐབས་ལམ་དེ་བརྒྱུད་ནས་ཅིག་སློབ་ཚན་གཞན་པ་རིག་ཚན་གཞན་པ་སློབ་ཁྲིད་བྱེད་ཟེར་དུས་ཙམ་པ་ཅིག་ང་ཚོ་གི་རིགས་ལམ་དེ་ང་ཚོ་བོད་པ་ལ་ཡོད་པ་གི་ད་སློབ་སྦྱོང་བྱེད་ཡ་གི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད་བ། རེད། དེ་ཆགས་ཀྱི་ཡོད་དུས་ངོ་མ་གི་སློབ་ཁྲིད་ཀྱི་ཐབས་ལམ་དང་ཨ་ནི་རིགས་ལམ་བརྒྱུད་ནས་ཅིག་སློབ་ཁྲིད་བྱེད་པ་དེ་གཉིས་ཀྱི་བར་ལ་ཅིག་ཁྱད་པར་འདྲ་བོ་ག་རེ་ཡོད་རེད། ཅིག་ག་གི་གི་ཐབས་ལམ་ག་གི་ཡག་རེད་ཡོད་རེད་བསམ་གྱི་འདུག་ད། དེ་ད་100%་ཞུ་དགོས་མ་རེད། དེ་རིགས་ལམ་སྒང་ནས་ལབ་ཡ་དེ་ཡག་དེ་100%་རེད། དངོས་གནས་དྲང་གནས་ཞུ་གི་ཡོད། ད་ད་ངས་ང་གཉིས་ཞུ་བ་ནང་བཞིན་རེད། སྐུ་མདུན་གྱི་2014་ལོ་གི་བཀའ་མོལ་དེའི་གི་གཞུག་གུ་དེ་ལ་སྐུ་མདུན་གྱིས་ད་ནམ་རྒྱུན་ཅིག་ག་རེ་ལབ་དགོས་རེད། སྐུ་རྩེད་དང་སྦྲགས་ནས་བཀའ་མོལ་ཅིག་གསུངས་ཡོད་རེད། དེ་གལ་ཆེན་པོ་ཞིག་རེད། ག་རེ་གསུངས་ཡོད་རེད་ལབ་ན། ང་ཚོས་འདུག་སེ་བྱས་ནས་རིགས་ལམ་བརྒྱུད་ནས་དེང་དུས་ཀྱི་སློབ་ཚན་དེ་ཚོ་ཅིག་ཁྲིད་ཐུབ་པ་ཡིན་ན་འཛམ་བུ་གླིང་ལ་ལེགས་སྐྱེས་གསར་བ་ཅིག་ཕུལ་ཐུབ་སྲིད་ཀྱི་རེད་ཟེར་བྱས་ནས་སྐུ་མདུན་གྱིས་འདི་བཀའ་ཅིག་གནང་ཡོད་རེད། དེའི་གཞུག་གུ་ལ་ཨ་ནི་ཁྱོད་རང་ཚོ་ཅིག་པོ་རོ་ཕེ་སར་གླ་ཆ་ཌོ་ལར་མང་པོ་དགོས་མཁན་དེ་འདྲ་ཡོད་ན་ཨ་ནི་རིགས་ལམ་སྦྱངས་དང་ཨ་ནི་ཌོ་ལར་མང་པོ་རག་གི་རེད་ཟེར་བྱས་ནས་སྐུ་རྩེད་དང་སྦྲགས་ནས་ཅིག་གསུངས་ཡོད་རེད། འདི་གལ་ཆེན་པོ་ཡོད། ངས་འདི་སྐུ་རྩེད་འདི་ལ་རྒྱབ་ལྗོངས་དཔེ་ཆེན་པོ་ཡོད་བསམ་གྱི་ཡོད། ག་རེ་ཅིག་ལབ་ན་དངོས་གནས་རེད། སྤྱིར་བཏང་ད་ང་ཚོའི་རིགས་ལམ་བརྒྱུད་ནས་ད་དེང་དུས་ཀྱི་སློབ་ཚན་འདི་ཚོ་བསླབ་པ་ཡིན་ན་ཁོ་ཕན་ཐོགས་ག་རེ་ཡོད་རེད་ཞུ་བ་ཡིན་ན། ད་སློབ་ཚན་འདི་གཏིང་ལ་མར་འགྲོ་ཐུབ་ཀྱི་རེད། རྒྱུ་མཚན་འདི་ང་ཚོ་རིགས་ལམ་སྒང་ལ་ག་རེ་བྱེད་པའི་གཙོ་བོ་དེ་རྒྱུ་མཚན་གོ་དགོས་ཡོད་རེད་བ། རེད། ཨ་ནི་ཅིག་རྒྱུ་མཚན་འདི་ཕར་ཅིག་འཚོལ་ཡོང་དུས་སྒང་ལ་གཏན་ཚིགས་རིག་པ་གི་སྒང་ནས་ཕར་རྒྱུ་མཚན་ཅིག་འཚོལ་ཡོང་དུས་སྒང་ལ་དེ་ཧ་ལས་སློབ་ཚན་གྱི་གཏིང་ལ་འགྲོ་ཡ་ཅིག་དང་ཨ་ནི་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ཅིག་གོ་བ་ཡག་པོ་རྙེད་ཐུབ་ཡ་ཅིག་ཨ་ནི་དྲན་པ་ལ་ཡག་པོ་བསྡད་ཡ་ཅིག་ད་ང་དེ་དཔེ་མཚོན་ཁ་ཤས་ཅིག་ཞུ་ཡ་ཡོད། གཅིག་དེ་ཉི་མ་2014་ལ་ས་རཱ་གི་ཡིད་དགའ་ཆོས་གླིང་ལ་ངས་ཚན་རིག་དགེ་རྒན་ཉི་ཤུ་རྩ་གྲངས་ཅིག་ལ་ཉི་མ་14་ཙམ་ལ་རིགས་ལམ་གྱི་ཟབ་སྦྱོང་ཅིག་ཕུལ་བ་ཡིན། དེ་དུས་སྒང་ལ་ངེད་ཀྱི་རིགས་ལམ་བརྒྱུད་ནས་ཚན་རིག་ཁྲིད་ཐབས་དེབ་འདི་ད་རགས་ཟིན་འདི་བྲིས་ནས་ཁོ་ཚོ་ལ་ཚོད་ལྟ་འདྲ་ཅིག་བྱས་ནས་ག་འདྲ་ག་འདྲ་ཡོང་གི་འདུག་མཉམ་དུ་མཉམ་དུ་ཅིག་ཞུ་བ་ཡིན། སྐབས་དེ་དུས་སྒང་ལ་ཁོ་ཚོ་ཉི་མ་14་ཙམ་སྦྱངས་ཡོད་རྗེས་ལ། ད་དགེ་རྒན་དེ་ཚོ་ཡ་བསམ་ཚུལ་ཅིག་གསུང་ཡ་གོ་སྐབས་ཅིག་ཕུལ་ཡིན། དེ་དུས་སྒང་ལ་དགེ་རྒན་རིགས་གཅིག་གིས་ག་རེ་གསུངས་འདུག་ཡིག་ཐོག་ལ་ཁོ་ཚོ་ཁ་ཤས་བྲིས་ཡོད་རེད། ད་རེས་དངོས་གནས་ད་ང་རང་ཚོ་ལ་མྱོང་ཚོར་གཅིག་ག་རེ་སླེབས་སོང་ལབ་ན། ང་རང་ཚོས་སོ་སོའི་སློབ་ཚན་དེ་ཤེས་ཀྱི་མེད་པ་དེ་མྱོང་ཚོར་དེ་ད་གཏིང་ནས་སླེབས་སོང་། དེ་ཁོང་ཚོས་དེ་གསུང་ཡ་དེ་རྒྱུ་མཚན་གཅིག་ཡོད་རེད། ག་རེ་གཅིག་ལབ་ན་ང་ཚོས་དཔེ་ཆ་བཞག་ན། ད་ཅིག་ཆུ་འདྲ་བོ་ཡིན་ན། ཆུ་གི་འདུས་རྡུལ་དེ་གྲུབ་ཡོང་དུས་སྒང་ལ་ཝ་ཊར་མོ་ལི་ཀུལ་ལབ་དགོས་རེད་བ། ཝ་ཊར་མོ་ལི་ཀུལ་དེ་ལབ་ཡོང་དུས་སྒང་ལ་ད་ཁོ་རང་ཚོས་ཅིག་H2O་རེད་ལབ་ནས་ད་སློབ་དེབ་སྒང་ལ་དུས་སུ་བྲིས་ཡོད་རེད། རྒན་ལགས་ཀྱིས་དེ་གསུངས་ཡོད་རེད། ད་ཁོ་རང་ད་དེང་དུས་ཀྱི་སློབ་ཚན་སྦྱང་སྟངས་ནི་ད་ག་རང་རེད་བ། དེ་ནས་བཞག་བཞག་རེད། ད་ང་ཚོའི་རིགས་ལམ་ལ་ཡིན་ན་དེ་བྱེད་ཀྱི་ཡོད་མ་རེད། ཝ་ཊར་མོ་ལི་ཀུལ་ཡོད་ཚད་ཚང་མ་ཆུ་རེད་པས། ཝ་ཊར་མོ་ལི་ཀུལ་ཡིན་ན་ཨ་ནི་ག་རེ་ཟེར་རེད། H2O་ཡིན་ན་ཆུ་ཡིན་པས་ཁྱབ་ཀྱི་རེད་པས། དེ་ཁྱབ་ལ་ཡིན་ན་དཔེ་ཆ་ཆག་པ་དེ་འདྲ་ཡིན་ན་ཆག་པ་རྡོག་རྡོག་དེ་འདྲ་ཡིན་ན་ཁོ་ནང་ལོགས་མོ་ལི་ཀུལ་དེ་H2O་རེད། དེ་མ་གཏོགས་གཞན་པ་འགེལ་དགོས་ཀྱི་ཡོད་མ་རེད། ཡིན་ན་དེ་ང་ཚོས་ཐ་སྙད་སྒང་ལ་ཕར་འགྲོ་བ་ཡིན་ན་ཨ་ནི་ཆག་པ་རྡོག་རྡོག་དེ་ལ་ང་ཚོས་ཆུ་ལབ་དགོས་མ་རེད་བ། དུས་ཕྱིན་པའི་རྒྱུ་མཚན་ཅིག་འཚོལ་ཡོང་དུས་སྒང་ལ་ཨ་ནི་སྔོན་མ་སློབ་དེབ་སྒང་ལ་བཞག་བཞག་པ་དེ་ ད་ཅིག་ཡིན་ཤག་ཤག་དེ་མིན་པ་ཅིག་ད་དུང་བསམ་བློ་ཡང་བསྐྱར་མགོ་ནས་བཏང་དགོས་ཡ་ཅིག་ཁོ་ཚོ་ལ་ཚོར་སྣང་སྤྲད་ཡོད་རེད། དུས་ཚོད་ཡིན་ཙང་ཁོ་ཚོས་དེ་སོང་བ་རེད། ད་སོ་སོའི་སློབ་ཚན་དེ་ཤེས་ཀྱི་མེད་པ་དེ་གོ་བརྡ་འཕྲོད་སོང་ཟེར་གྱི། ཨ་ནི་རིགས་ལམ་སྒང་ནས་དཔྱད་པ་བྱེད་སྟངས་ཀྱི་རིམ་པ་ཅིག་ལབ་ཀྱི་ཡོད་རེད་བ། དེ་ཡིན་ན་དེ་ཡིན་དགོས་རེད་པས། ཁྱབ་ཀྱི་རེད་པས། ཁྱབ་ཀྱི་མ་རེད་པས་ལབ་ནས་དེ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ལབ་ན། ཉི་མ་ང་ཚོ་ད་འདི་བ་ལ་ཨི་མོ་རི་གི་ད་ཚན་རིག་ཟབ་སྦྱོང་དེ་ལོ་ལྔ་ཙམ་མུ་མཐུད་ནས་འགྲོ་བསྡད་རེད། ཨི་མོ་རི་རྒན་ལགས་དེ་ཚོ་ང་ཚོ་ད་སློབ་ཚན་ཁྲིད་དུས་སྒང་ལ་ད་ཡ་དྲི་བ་བཏང་དུས་ད་ང་ཚོ་དྲི་བ་རྫོགས་ཡ་མེད་པ་ཅིག་ཡོད་རེད། ཡིན་ན་ང་ཚོ་དྲི་བ་བཏང་དུས་སྒང་ལ་ཕ་གི་ཤེས་འདོད་རང་ང་རང་འདྲ་བོ་ཆགས་ཡིན་ན་དྲི་བ་མང་པོ་བཏང་ངེས་ཀྱི་གྲངས་རེད། ཤེས་འདོད་རང་སྒང་ནས་བཏང་གི་ཡོད་མ་རེད། ག་རེ་བྱས་ལབ་ན་ཕ་གི་ལ་ཚད་ཅིག་ག་འདྲས་སྤྲད་དགོས་འདུག་ནང་ཁུལ་ཅིག་ག་འདྲས་བཟོ་དགོས་འདུག་དེ་རང་སྒང་ནས་དྲི་བ་བཏང་བསྡད་རེད། ཀུན་སློང་དེ་གི་མི་ཚེ་ཡག་པོ་དེ་འདྲ་མ་རེད། ཡིན་ན་ཡང་ཨ་ནི་དགེ་རྒན་མང་ཆེ་ཞིག་དེ་གསུང་གི་རེད། ད་ད་ལོ་དྲི་བ་བཏང་ནས་ད་ལྟ་ང་ལན་ཞུ་ཡ་མི་འདུག་ངས་རྗེས་ནས་ཞུ་དགོས་ལབ་ནས་ཁོ་ཚོ་སེམས་ཁྲལ་བརྒྱབ་ནས་འགྲོ་གི་རེད། ལོ་རྗེས་མ་ཚུར་ཡོང་དུས་སྒང་ལ་དྲི་བ་བཏང་མཁན་ངའི་ཀླད་པ་ལ་དྲི་བ་ཡོད་མ་རེད། ཡིན་ན་ཁོ་ཚོས་དེ་དྲི་བ་དེ་ཚུར་འཁྱེར་ནས་ན་ནིང་ཁྱོས་དྲི་བ་འདི་བཏང་སོང་ཟེར། ང་ཚོ་ཕར་འགྲོ་ནས་བསམ་བློ་བཏང་ཡིན་དུས་ལན་རག་སོང་ལབ་ཡ་དང་། ཡང་སྐབས་རེ་ལ་ང་ཚོ་ད་དུང་ལན་རག་གི་མི་འདུག་ཨ་ནི་མཐའ་མ་དེ་ལ་ཁོ་ཚོས་ག་རེ་གསུང་གི་རེད་ལབ་ན། ཁྱོད་རང་ཚོ་ཡ་མཚན་པོ་ཞེ་པོ་ཅིག་འདུག་དྲི་བ་བཏང་དུས་སྒང་ལ་ག་དུས་ཡིན་ན་དཀའ་ལས་ཁག་ས་ནས་མར་བཏང་གི་འདུག་ང་ཚོ་ནུབ་ཕྱོགས་ཕྲུ་གུ་དེ་ཚོ་ཡིན་ན་དྲི་བ་བཏང་དུས་སྒང་ལ་ལས་སླ་ས་ནས་ཚུར་བཏང་གི་རེད། དེ་ཁྱོད་ཚོ་ལ་གཤིས་ཀ་མ་འདྲ་བ་ཅིག་འདུག་ལབ་ནས་ཁོ་ཚོའི་དགེ་རྒན་དེ་ཚོ་དེ་གསུང་གི་རེད། ད་དེ་དམིགས་བསལ་མ་འདྲ་བ་དེ་འདྲ་ཡོད་བྱ་བ་དེ་འདྲ་སྐད་དགོས་ཀྱི་མ་རེད། ཁོ་རིགས་ལམ་གྱི་འགྲེལ་གྱི་འགྲོ་སྟངས་དེ་བསམ་བློ་བཏང་སྟངས་ཀྱི་རིམ་པ་ཅིག་ཡོད་རེད་བ། དེའི་གི་ཕར་ཅིག་བཏང་དུས་སྒང་ལ་མི་ལ་དྲི་བ་ཅིག་བཏང་བ་ཡིན་ན་དཔེ་ཅིག་ནད་ཞེ་པོ་ཅིག་འཁྱེར་བསྡད་ཡོད་པ་ཅིག་ད་ག་ནང་བཞིན་བརྒྱུད་རིམ་དེའི་སྒང་ནས་སོ་སོའི་བསམ་བློ་ཅིག་བཏང་བ་ཡིན་ན། ཡང་ཅིག་གཏིང་ལ་ཡག་པོ་ཅིག་ཤེས་བསྡད་པ་ཅིག་དེ་བཞིན་ད་ལྟ་ཁྱོད་རང་བཀའ་སློབ་འདི་ག་རེ་གནང་བ་ནང་བཞིན་རེད། ཅིག་གི་ནག་པང་སྒང་ལ་བྲིས་བསྡད་པ་དེ་དང་ཨ་ནི་ད་དེང་དུས་ཀྱི་སློབ་ཚན་ལབ་སྟངས་དེ་ངས་སྐབས་རེ་ལ་འཛིན་གྲྭ་ལ་དེ་འདྲའི་ཞུ་གི་ཡོད་དེ། ང་རང་ཚོར་སྣང་འདྲ་ཅིག་རེད། དེ་རིང་སང་ཉིན་ང་ཚོ་དེང་དུས་ཀྱི་སློབ་ཚན་འགྲོ་སྟངས་རང་བྱས་ནས་མང་ཆེ་ཤོས་ཅིག་མིག་དང་ཨམ་ཅོག་མ་གཏོགས་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། མིག་གི་པར་ཅིག་ད་ཨམ་ཅོག་ཅིག་ཉན་ཨ་ནི་ལག་པ་སྒུར་ནས་མར་ཅིག་བཤུས་བཞག་ན་ད་ག་རང་རེད། དགེ་རྒན་ཀླད་པ་ཁྱོན་ནས་བེད་སྤྱོད་བཏང་གི་ཡོད་མ་རེད། རྒན་ལགས་ཀྱིས་ད་ལྟ་རིགས་ལམ་གྱི་ཐབས་ལམ་འདི་བརྒྱུད་ནས་སློབ་ཁྲིད་བྱ་བ་གི་ད་དཔེ་དེབ་འདི་ཚོ་བཙན་བྱོལ་གྱི་སློབ་གྲྭ་ཁག་ལ་བཀྲམ་ཟིན་པ་རེད་བ། ད་ལྟ་འདི་གི་ཅིག་གནས་སྟངས་རུང་ག་འདྲ་རུ་ཆགས་བསྡད་ཡོད། ད་རིགས་ལམ་བརྒྱུད་ནས་རིག་ཚན་གཞན་པ་སློབ་ཁྲིད་བྱེད་ཡ་གི་གནས་སྟངས་དེ་ཚོ་ཅིག་སློབ་གྲྭ་ཁག་ལ་ཅིག་ལག་བསྟར་བྱས་ནས་དེ་ནས་ཅིག་སློབ་མ་དེ་ཚོ་གི་སྦྱང་བ་བྱ་གི་ཡོད་རེད་པས་ཡོད་མ་རེད། ཡོད་པས་ན་དེ་ཚོ་གི་ཅིག་སྦྱང་བ་བྱས་ནས་འབྲས་བུ་འདྲ་བོ་ག་འདྲ་འདྲ་བོ་ཐོན་གི་ཡོད་ན། ད་ལྟ་ང་སྒེར་གྱི་ངོས་ནས་ད་ང་ཚོ་ཚད་འདི་འདྲའི་ཅིག་ལ་སླེབས་ཡོད་རེད་ལབ་ནས་ཞུ་ཐུབ་ཀྱི་མི་འདུག་ད་འདི་ང་ཚོ་ཚང་མ་གི་ཅིག་འཛིན་སྐྱོང་དང་ད་ག་ནང་བཞིན་མི་མང་དང་ཚང་མ་གི་འདི་ལ་ཅིག་བསམ་བློ་ཅིག་བཏང་ནས་སོ་སོ་སོ་ལ་དཔག་པའི་ལན་ཅིག་དགོས་ཀྱི་རེད་བསམ་གྱི་འདུག་ད་དགེ་རྒན་ཕ་གི་ལ་ལས་གནས་ལ་དགེ་རྒན་ངེས་ཟིན་ངེས་ཚོ་ཡིན་ན། ད་ང་མཚམས་འདྲ་བོ་ཅིག་ལ་སླེབས་བསྡད་ཡོད་བསམ་ཡ་ཅིག་དང་། ད་ག་ནང་བཞིན་འཛིན་སྐྱོང་རྣམ་པ་ཚོ་ཡིན་ན་ཤེས་རིག་ལས་ཁུངས་གཙོ་བྱས་པའི་འཛིན་སྐྱོང་རྣམ་པ་ཚོ་ཡིན་ན། ད་ང་ཚོ་ཅིག་ཚད་འདྲ་བོ་ཅིག་ལ་སྐྱེལ་བཞག་ཡོད་བསམ་ཡ་ཅིག་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཡིན་ན་ད་ང་རང་སྒེར་གྱི་ངོས་ནས་གང་གང་ད་ལྟ་བར་ད་ལྟ་བར་དུ་ཅིག་ཡིན་ན་ཕན་འབྲས་དཔེ་ཡག་པོ་ཐོན་ཡོད་རེད། ངས་དཔེ་མཚོན་གཞན་པ་ཅིག་ཞུ་བ་ཡིན་ན། ང་ཚོ་ད་ཉི་མ་ས་ལ་ཁུལ་སློབ་སྤྱི་སྐུ་ངོ་འབྲུག་ཚེ་རིང་། ཁོང་དེ་དུས་ང་ལ་ད་སྐུ་ཞབས་བཟོ་ཡོད་མ་རེད། ཁོང་ངའི་སྐབས་ཅིག་ལ་ཟབ་སྦྱོང་ཅིག་ལ་ཕེབས་སོང་། ལགས་སོ། དེ་རྗེས་ནས་ཐ་མ་དེ་ལ་ཁོང་གིས་དགོངས་ཚུལ་ཅིག་གསུང་གི་འདུག་ད་ཧ་ལས་པའི་གལ་ཆེན་པོ་རེད་འདུག་ཟེར། ཨ་ནི་ཁོ་ཕར་འགྲོ་ནས་ས་ལ་ཁུལ་ལ་ཨ་ནི་དགེ་རྒན་ཚང་མ་ལ་རིགས་ལམ་སྒང་ལ་དོ་སྣང་ཡོད་ཅིག་བཟོ་གི་ཡིན་ཟེར་ནས། ཨ་ནི་གཞུག་གུ་ཁོ་རང་གི་ངོས་ནས་བཟོ་ཡང་བཟོ་ཤག་དེ་འདྲ་བྱེད་དུས་སྒང་ལ་ད་རྒན་སྐུ་ངོ་འབྲུག་ཚེ་རིང་ཁོ་རང་ཡིན་ན་དེང་དུས་ཀྱི་སློབ་ཚན་ཡོད་པ། ད་དེའི་སྒང་ལ་ཨ་ནི་རིགས་ལམ་དེ་གི་བྲོ་བ་འདྲ་བོ་ཅིག་ཁ་ཡོང་དུས་སྒང་ལ་ཁོང་ཁོ་རང་མྱོང་བ་དེ་འདྲའི་ཐོན་ནས་དངོས་སུ་ལག་ལེན་བསྟར་ནས་དེ་འདྲའི་ཅིག་གནང་བ་ཅིག་རེད་འདུག་ཟེར། ཡིན་ཙང་དེའི་སྒང་ནས་ང་ཚོ་ད་ཅིག་འདིའི་གི་རིགས་ལམ་གྱི་ནི་ད་དེང་དུས་ཀྱི་སློབ་ཚན་དེ་ཚོ་སྒང་ལ་ཅིག་གྲུབ་འབྲས་ད་དེ་ཚོ་ཕལ་ཆེར་དྲངས་ན་འགྲིག་གི་རེད་བསམ་གྱི། ད་སྔ་བ་ལ་ད་དགེ་བཤེས་ལགས་ཀྱིས་རིག་ཚན་གཞན་པ་དེ་ཚོ་རིགས་ལམ་བརྒྱུད་ནས་སློབ་ཁྲིད་གནང་ཡག་གི་དེའི་ཐོག་ལ་གང་ལ་གང་ད་ཕྱག་ལས་གང་ལ་གང་འཚམ་ཅིག་གནང་ཡོད་རེད། ཅིག་མ་འོངས་པ་ཡང་འདི་ཚོ་ཅིག་རྒྱ་སྐྱེད་བཏང་ཡག་འདྲ་བོ་དང་དེ་འདྲའི་གི་ལས་གཞི་ལས་འཆར་དེ་འདྲ་ཡོད་ན། ངའི་དམིགས་ཡུལ་འགྲོ་ཁ་ཕྱོགས་གཏད་ས་འགྲོ་གི་དེ་ད་དེང་དུས་ཀྱི་དགེ་རྒན་དེ་ཚོ་ལ་ད་རིགས་ལམ་གྱི་ཅིག་བག་ཆགས་ཅིག་བཞག་ཡ་དང་རིགས་ལམ་གྱི་གོ་རྟོགས་ཅིག་ཡོང་། ཨ་ནི་ཁོ་རང་ཚོས་སོ་སོའི་སློབ་ཚན་དེ་རིགས་ལམ་བྱས་ནས་བསླབ་ཐུབ་ཡ་དེ་རེད། དུས་ཟིན་ནས་གང་ལ་ཁ་སང་ང་འདི་ཕྱི་ཚེས་5་གི་ཉིན་མོ་དེ་ལ་ཨ་ནི་ཅིག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཨ་ནི་ད་ག་ནང་བཞིན་སྐུ་ངོ་དྲུང་ཆེ་ལྷན་ཞུགས་ལ་མཇལ་ཁ་ཅིག་ཞུས་ནས་ངས་སྙན་ཞུ་ཅིག་ཕུལ་ཡིན། ལགས། ད་དེའི་ནང་ལོགས་ལ་ཨ་ནི་ངས་དོན་ཚན་གཉིས་ཞུས་བཞག་ཡོད། གཅིག་དེ་ག་རེ་རེད་ལབ་ན། ཨ་ནི་ད་ལྟ་ད་ང་ཚོ་ད་ད་ལྟ་བར་དུ་ཚར་དྲུག་ནས་བདུན་ཅིག་འགྲོ་བཞག་པ་གི་དེང་དུས་ཀྱི་དགེ་རྒན་དེ་ཚོ་ལ་རིགས་ལམ་གྱི་ཟབ་སྦྱོང་དེ་མུ་མཐུད་ནས་ཨ་ནི་ཅིག་ཕུལ་རོགས་བྱེད་ཟེར་ནས་དེ་གནད་དོན་གཅིག་དེ་ཞུས་བཞག་ཡོད། གནད་དོན་གཉིས་པ་དེ་དངོས་གནས་བྱས་པ་ཡིན་ན་ང་ཚོ་ད་སྐུ་མདུན་གྱི་བཀའ་འདི་སྒྲུབ་ཐུབ་ཡ་ལ། དེང་དུས་ཀྱི་ཚན་རིག་ཡོངས་ཀྱི་དགེ་རྒན་རིགས་ལམ་དང་སྤྲོ་བ་ཡོད་མཁན་དེ་འདྲའི་སྐོར་ཅིག་ལ་ཆེད་ལས་ཀྱི་ལོ་3་དང་4་ལ་རིགས་ལམ་གྱི་སྦྱོང་བརྡར་ཅིག་ཕུལ་དགོས་ཀྱི་འདུག་ཟེར། ད་དཔེ་ཆ་བཞག་ན་ང་རང་འདྲ་བོ་ཡིན་ན་ ད་དེ་ཚོ་ཁྲིད་ནས་ཁོ་དང་པོ་ཝཱ་ར་ཎ་སི་དུ་བ་ནས་ཁོ་རྨང་གཞི་འགྲོ་དེ་བཞག་ཨ་ནི་ཡག་པོ་ཆགས་པ་དང་། ད་གདན་ས་དགོན་སྡེ་དེ་ཚོ་ལ་ཕར་འགྲོ། ཟླ་བ་གཅིག་དང་གཉིས་གསུམ་དང་བཞི་ག་ཚད་བསྡད་དགོས་ན་དེ་འདྲའི་བསྡད། དགོན་པ་དེ་ཚོའི་ཆོས་ར་ནང་ལ་ཕར་འགྲོ། དེ་འདྲའི་བྱས་ནས་དངོས་གནས་རིགས་ལམ་གཅིག་ཁོ་ཤེས་བཞིན་པ་འགྲོ་དེ་ཆགས་པ་ཅིག་བཟོ་བ་ཡིན་ན་ཨ་ནི་ཁོ་རང་ཚོ་སོ་སོའི་སློབ་ཚན་དེ་རྨང་གཞི་ཡོད་བསྡད་ཡོད་རེད་བ། དེ་བྱས་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཚུར་ཡོང་ནས་ད་དེང་དུས་སློབ་ཚན་ཁྲིད་སྟངས་དེ་གི་ཟབ་སྦྱོང་ཅིག་ཕུལ་བ་ཡིན་ན་དེ་ང་འདྲ་བོ་ཅིག་གིས་ཕུལ་བ་ལས་རྦད་དེ་ཁོང་ཚོ་ཡག་ག་རེད། ཁོ་ཚོས་སོ་སོའི་སློབ་ཚན་དེ་རྒྱུས་མངའ་ཆེ་ཡ་ཡོད་རེད་བ། དེ་ཙང་ཙང་ངས་ད་སྙན་ཞུ་དེའི་ནང་ལ་དོན་ཚན་གཉིས་པ་དེ་དུས་སུ་ཞུ་བ་ཡིན། ད་ངའི་མ་འོངས་པ་ལ་ཨ་ནི་རེ་བ་ཆེ་ཤོས་འདྲ་བོ་དེ་དེ་གཉིས་ཡིན། དེང་དུས་ཀྱི་དགེ་རྒན་དེ་ཚོ་ལ་སྤྱིར་བཏང་གི་ཟབ་སྦྱོང་མུ་མཐུད་ནས་ཕུལ་ཡ་ཅིག་དང་། ད་ནང་བཞིན་ཆེད་ལས་ཀྱི་སྦྱོང་སྔོན་མ་ང་ཚོ་ཅིག་ལོ་རྒྱུས་ནང་ལ་ཨ་ནི་ཅིག་ཡོད་བ། སྤུ་གུ་ཆུང་ཆུང་ཕྱི་རྒྱལ་ལ་ཨིན་ཇི་སྐད་ཡིག་སྦྱང་ག་བཏང་ནས་ཨ་ནི་ང་ཚོ་ཅིག་ལོ་རྒྱུས་སྒང་ལ་མི་སྣ་གལ་ཆེན་པོ་ཅིག་ཆགས་ཡོད་བ་གི་ལོ་རྒྱུས་དེ་ང་ཚོ་ཧ་གོ་གི་ཡོད། དཔེ་མཚོན་དེ་བཟོ་འགྲོ་ཅིག་ད་སྐུ་མདུན་འདི་འདྲའི་གལ་ཆེན་པོ་ཅིག་ད་འདི་འཛམ་གླིང་སྤྱི་ཡོངས་ལ་དམིགས་བསྡད་པ་ཅིག་དང་སྤྱི་ཡོངས་ལ་ཁྱབ་པ་ལ་སྐུ་མདུན་དགོངས་གཞི་ཡོད་པ་ཅིག་རེད། དཔེ་མཚོན་བྱས་ན་ཁ་སང་ཉེ་ཆར་རང་གསུང་ཆོས་ཀྱི་སྐབས་ལ་ད་ང་ཚོའི་རིགས་ལམ་འདི་ཚོ་ག་ལེ་ག་ལེ་རྒྱ་ལམ་ནང་ལ་ཕར་བསྟར་ཐུབ་ཡག་གི་འདི་ཅིག་བསམ་བློ་གཏོང་དགོས་རེད་ཅེས་བཀའ་ཕེབས་ཀྱི་འདུག་བ། དུས་ཚོད་འདི་སྒང་ལ་ད་འདི་འདྲའི་གལ་ཆེན་པོ་ཅིག་སྒྲུབ་པ་ལ་ད་ང་ཚོ་དེ་འདྲའི་མི་སྣ་ཆེད་ལས་མི་སྣ་གསོ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་ནས། ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་དགེ་རྒན་མང་པོ་ཅིག་ལ་ནི་ཟབ་སྦྱོང་ཕུལ་ཡོད་གསུང་གི་འདུག་བ། ད་དེ་དགེ་རྒན་འོས་སྦྱོར་ཡོད་རེད། དེ་ནས་ཡང་རིགས་ལམ་གྱི་སློབ་ཁྲིད་གནང་ཕྱོགས་དེའི་སྐོར་ནས་ཡོད་རེད་བ། དེ་ཚོ་ཅིག་རྒན་ལགས་ཁྱེད་རང་གིས་ནི་ཅིག་ཁོ་ཚོ་ལ་ཟབ་སྦྱོང་གནང་སྟངས་སྐོར་ར་ད་ཁྱོད་རང་ལ་ཡང་ཅིག་ཟབ་ཁྲིད་གནང་ཡ་གི་ཅིག་ཐབས་ལམ་སྐོར་ར་རིག་པ་སྐོར་ར་དེ་འདྲའི་ག་རེ་འདྲ་བོ་ག་རེ་གནང་གི་ཡོད་ན་བསྟན་གྱི་ཡོད་ན། ད་ནམ་རྒྱུན་རིགས་ལམ་གྱི་རྨང་གཞི་དེ་བཞག་ཡ་ད་ཁོ་ཅིག་ད་དང་པོ་ཅིག་རྟགས་གསལ་རྩོད་གཞི་གསུམ་དང་ད་ག་ནང་བཞིན་ཨ་ནི་ལན་བཞི་རྒྱག་སྟངས་ད་དེ་ཁོ་མགོ་དེ་གོམ་པ་སྤོ་སྟངས་འདྲ་བོ་དེ་འདྲའི་ཅིག་རེད། ད་དེའི་ནང་ལོགས་ལ་སྤྱི་ཡོངས་ནས་ང་ཚོས་ད་གནད་འགག་གཅིག་དེ་རྟགས་ལན་དང་ཁྱབ་ལན་རྩོད་སྟངས་གཉིས་ཀྱི་ནང་ལོགས་ནས་ཁྱབ་ལན་རྩོད་སྟངས་དེ་ད་དགེ་རྒན་ཡིན་ན་འདྲ་སྤུ་གུ་ཡིན་ན་འདྲ་ཏོག་ཙམ་དཀའ་ལས་ཁག་ཅིག་ཡོང་གི་འདུག་དུས་ཟིན་དེ་སྒང་ལ་ང་རང་དེའི་སྒང་ལ་འདི་གཅིག་ཡོད། ང་ཚོ་ད་གཅིག་གི་ཐལ་འགྱུར་14་ལ་ནི་ད་རིགས་ལམ་ནང་ལ་དེ་འདྲའི་གཅིག་ཡོད། དེའི་ནང་ལོགས་ནས་རྩ་བའི་ཐལ་འགྱུར་བཞི་དེ་ངས་མགོ་ནས་ངོ་སྤྲོད་ཅིག་ཞུ་གི་ཡོད། རྩ་བའི་ཐལ་འགྱུར་བཞི་དེ་ངོ་སྤྲོད་ཅིག་ཞུ་ཡོང་དུས་སྒང་ལ་ད་རྟགས་ཁྱབ་གཉིས་ཀ་མ་གྲུབ་པ། ཨ་ནི་རྟགས་ཁོ་ན་མ་གྲུབ་པ། ཁྱབ་པ་ཁོ་ན་མ་གྲུབ་པ། རྟགས་ཁྱབ་གཉིས་ཀ་གྲུབ་པ་ཟེར་བྱས་ནས་དེའི་ཐལ་འགྱུར་བཞི་དེ་ངོས་འཛིན་ཅིག་ཡག་པོ་ཅིག་བྱེད་ཐུབ་དུས་སྒང་ལ་དེ་ཨ་ནི་སྐབས་རེ་ལ་ད་ལྟ་དེང་དུས་ཀྱི་སློབ་ཚན་ད་དཔེ་ཆ་བཞག་ན་ངའི་དེབ་དེ་ཚོའི་ནང་ལོགས་ལ་ཅིག་ཨང་རྩིས་དང་འབྲེལ་ནས་རྩ་བའི་ཐལ་འགྱུར་བཞི། ད་ག་ནང་བཞིན་ཚན་རིག་དང་འབྲེལ་ནས་རྩ་བའི་ཐལ་འགྱུར་བཞི་དུས་ཀྱི་བརྗོད་གཞི་ཁོ་འགྱུར་བ་ཅིག་བཏང་བཞག་ཡོད་རེད། དེ་འདྲ་བྱས་ནས་དེའི་ངོ་སྤྲོད་ཅིག་ཞུ་གི་ཡོད། དེ་ནས་མ་ཡོང་དུས་སྒང་ལ་ད་མི་གསུམ་མི་བཞི་དང་དེ་འདྲའི་གི་བཟོ་འདྲ་བོ་དེ་རེད། ད་ངའི་གི་ཐབས་ལམ་རིམ་པ་འདྲ་བོའི་ནང་ལོགས་ལ་གཙོ་བོ་དེ་ཁོང་ཚོ་ལ་ཅིག་གཙོ་བོ་ཐ་སྙད་དེ་ཅིག་ངོ་སྤྲོད་དང་པོ་ཅིག་ཞུ་ཡིན་ནི་དེའི་གི་རྗེས་ནས་ད་ད་གིན་གོང་ནས་ཞུ་བ་ནང་བཞིན་རེད། ཨ་ནི་ཅིག་སློབ་ཚན་དེ་མར་ཅིག་འགྲོ་ཡ་དེ་ཅིག་དེ་ཅིག་བྱས་ན་བསླབ་སྟངས་ཐུན་མོང་མ་ཡིན་པ་དེ་ཡིན་གྱི་རེད་བསམ་གི་ཡོད། ང་རང་ཡིན་ནི་ཡིན་ན་ཅིག་གཞན་པ་དེ་འདྲའི་ཅིག་ནི་སོང་བསྡད་པ་ཡོད་དེ་ཡོད་ཀྱི་རེད་དེ་དངོས་སུ་དངོས་སུ་མི་མང་པོ་ཞིག་དྲག་གི་མཐོང་མ་སོང་། དུས་ཚོད་འདི་སྒང་ལ་དེ་ཁོང་ཚོ་ལ་ཏོག་ཙམ་ཅིག་སྟབས་བདེ་བོ་ཡོང་གི་ཡོད་བཟོ་འདྲ་བོ་ཅིག་དང་། ཨ་ནི་གཉིས་ནི་འདི་རེད། ད་ད་ལྟ་ངས་ད་ན་ནིང་དུ་བ་ནས་བྱས་ནས་ངའི་རིགས་ལམ་གྱི་དེ་ཚོ་འདི་ཅིག་བྱས་ཡོད། ཅིག་བརྙན་འདྲ་བོ་ཅིག་བཟོ་ནས་ང་ཚོ་ད་སྤུ་གུ་ལྟད་མོ་གི་བཟོ་འདྲ་བོ་དེ་འདྲའི་ཅིག་བྱས་ནས་བརྙན་70་རྩ་གྲངས་ཅིག་བཟོ་བྱས་ཡོད། ད་དེ་ཚོ་གི་ནང་ལོགས་ལ་ཨ་ནི་ངས་ག་རེ་ཅིག་བྱས་ཡོད་ལབ་ན་དཔེ་བཞག་བཞག་ན། དང་པོ་རིགས་ལམ་དཔེ་བཞག་བཞག་ན། བུམ་པ་ཆོས་ཅན་དངོས་པོ་ཡིན་པར་ཐལ་འགྲོ་ལ་ཡིན་ན་རིགས་ལམ་ནང་ལོགས་ནས་ཁོ་ལབ་སྟངས་དེ་འདྲ་ཅིག་རེད། དེ་དྲི་བ་ཅིག་རེད། དེ་ཕར་ཁ་སྐད་ནང་ལ་ཕར་བསྒྱུར་གི་ཡོད། དེ་ལབ་ན་ག་རེ་ལབ་གི་ཡོད་རེད། བུམ་པ་ཆོས་ཅན་དངོས་པོ་ཡིན་པར་ཐལ་ལབ་ན་ག་རེ་ལབ་གི་ཡོད་རེད། དེ་ལབ་དུས་སྒང་ལ་ང་ནམ་རྒྱུན་ད་ཡོངས་གྲགས་སྐད་ཆ་བཤད་སྟངས་བྱས་ན་བུམ་པ་དངོས་པོ་རེད་པས་ལབ་ནས་དྲི་བ་བཏང་གི་འདུག་བ། དུས་ཟིན་ནས་ཡར་བསྒྱུར་མར་བསྒྱུར་ཨ་ནི་དེ་རྟགས་གསལ་ཁྱབ་སྐོར་གསུམ་འདྲ་བོ་དེ་འདྲ་ཡིན་ན། དུས་ཟིན་ནས་ཁོ་རྩོད་གཞི་རྟགས་གསལ་གསུམ་ལྡན་དེ་ཚོའི་ཕར་དང་པོ་སྐད་ཆ་དེ་ཕར་རིགས་ལམ་ནང་ལ་ཕར་བསྒྱུར། ཨ་ནི་རིགས་ལམ་དེ་ཡང་ཚུར་སྐད་ཆ་ནང་ལ་ཚུར་བསྒྱུར་དུས་སུ་བྱས་པ་ཡིན་ན་ཨ་ནི་ཁོ་ནང་ལོགས་ལ་སྐད་ཆ་ག་རེ་ཅིག་འགྲོ་གི་ཡོད་པ་དེ་ཀླད་པ་ལ་ཤར་ཡོང་གི་འདུག་བ། དེ་ངས་ཏོག་ཙམ་ཅིག་ཁོ་ཚོ་ལ་ཕན་ཐོགས་ཡོད་པ་ཅིག་ཡིན་པ་འདྲ་བོ་དེ་འདྲའི་ཚོར་སྣང་ཅིག་བྱུང་སོང་། ཤེས་པའི་བརྙན་ཟེར་དུས་ད་འགུལ་རིས་དང་དེ་འདྲའི་ཐོག་ནས་བརྙན་བཟོ་ཡོད་རེད། ཨོ་ད་འགུལ་རིས་རང་མ་རེད། ད་མིའི་གི་ལྟད་མོ་ནང་ལོགས་ནས་ཚུར། མིའི་གི་ལྟད་མོ་དེ་འདྲའི་ནང་ལོགས་ནས་ཚུར་བརྙན་དེ་བསྟན་ནས་པ་ལས། ཕར་ད་སྐད་ཆ་ཡིན་པ། ལྟད་མོ་ནང་ལ་སྐད་ཆ་བཤད་བསྡད་པ་དེ་ཚུར་འཁྱེར་ནས་ཡོང་ནས་རིགས་ལམ་ལ་ཕར་བྱིན་དེ་སྤུ་གུ་ལ་ཏོག་ཙམ་ཕན་ཐོགས་ཡོད་པའི་ཅིག་རྣམ་པ་འདྲ་ཅིག་བྱས་ནས་འདི་ཡིན། དེའི་སྒང་ལ་ངས་ཅི་དང་ག་ལེ་གང་ལ་གང་འཚམ་མང་པོ་བརྒྱབ་ཡིན། འགྲོ་སོང་གང་ལ་གང་འཚམ་མང་པོ་བཏང་ཡིན། དངོས་གནས་བྱས་པ་ཡིན་ན་དེའི་བརྙན་དེ་དང་པོ་ནས་70་རྩ་གྲངས་ཅིག་ཡོད། དེ་ཞིབ་ཚགས་པོ་ཅིག་འགྲོ་བྱས་པ་ཡིན་ན་ང་རང་ཡིད་ཆེས་ཅིག་དང་ལ་རིགས་ལམ་གྱི་སྤྱིའི་འགྲོ་སྟངས་རྨང་གཞི་ཡག་པོ་ཅིག་ཆགས་འགྲོ་གི་རེད་བསམ་ཡ་ཅིག་དང་། རྣམ་པ་ཚོས་གཟིགས་པ་ཡིན་ན་དེའི་ནང་ལོགས་ལ་ཅིག་ལྷག་པར་དུ་ཡར་མར་བསྒྱུར་བྱས་པ་དེ་སྐད་ཆ་ཅིག་བཤད་རིགས་ལམ་ནང་ལ་ཕར་བསྒྱུར། རིགས་ལམ་ཅིག་དང་སྐད་ཆ་ནང་ལ་ཚུར་བསྒྱུར། དེ་ཕན་ཐོགས་ཅིག་ཡོད་འདྲ་བོ་དེ་འདྲ་ཅིག་ཚོར་བསྡད་ཡོད། སྐུ་མདུན་གྱི་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་ནང་སྒང་ལ་གནང་བཞག་ཡ་གི་བཀའ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ལྷག་པར་དུ་གསར་གཏོད་ཀྱི་རྣམ་པ་ཅིག་རེད་བསམ་གི་ཡོད། ཨ་ནི་སྐབས་དེ་ལ་དེ་སྐུ་མདུན་གྱི་ད་ཤེས་ས་མ་ཤེས་ན་སྐུ་མདུན་གྱི་ཐུགས་རིག་ཧ་ལས་པའི་ཆེན་པོ་ཅིག་རེད་བསམ་གི་ཡོད། སྐུ་མདུན་ག་ལེ་ག་ལེ་དུས་ཅིག་ནས་འཛམ་བུ་གླིང་ལ་ཕར་ཁོང་གིས་གསུངས་ནང་བཞིན་རེད། ང་ཚོ་འཛམ་བུ་གླིང་ལ་ལེགས་སྐྱེས་གསར་པ་ཅིག་ཕུལ་ཐུབ་སྲིད་གི་རེད་ཟེར་ནས་བཀའ་ཕེབས་ཡོད་རེད། དུས་ཚོད་འདི་སྒང་ལ་སྐུ་མདུན་གྱི་གཟིགས་ས་དེ་འཛམ་བུ་གླིང་ལ་ཕར་གཟིགས་བསྡད་ཡོད་དེ་གསལ་པོ་གསལ་རྐྱང་རེད། དུས་ཚོད་འདི་དེ་འདྲའི་ང་ཚོ་ལ་ལམ་སྟོན་རྒྱ་ཆེན་པོ་ཅིག་ཡོད་དུས་སྒང་ལ་དེའི་སྒང་ལ་ཨ་ནི་ད་འབྲེལ་ཡོད་འཛིན་སྐྱོང་རྣམ་པ་ཚོ་གི་ཤུགས་སྣོན་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་ཡོད། ཨ་ནི་སྐབས་རེ་ལ་ང་ཚོ་འདི་ཅིག་ཡོང་གི་འདུག་འཛིན་སྐྱོང་རྣམ་པ་ཚོ་གི་ད་ཅིག་རིགས་ལམ་དང་དེའི་སྒང་ལ་ཚགས་ཐེངས་དེ་འདྲའི་དུས་ཚོད་དེ་འདྲའི་སྤྲད་པ་ཡིན་ན་ག་འདྲའི་ཆགས་ཡོད་ན་བསམ་ནས་ཅིག་ཡིད་ཆེས་ཏག་ཏག་ཅིག་རྙེད་མ་ཐུབ་པ་དེ་འདྲ་ཅིག་ང་ཚོར་བསྡད་ཀྱི་འདུག་དེ་ཁག་ཡོད་མ། ཁོང་ཚོ་རིགས་ལམ་ལ་རྒྱུས་མངའ་དམ་ཅིག་མེད་པ་ཡིན་ཙང་དེ་ཚོར་སྣང་དེ་ཡོང་ཆོག་ཆོག་རེད་དེ། དེ་འདྲའི་རྩ་བ་ཉིད་ནས་མ་རེད། རིགས་ལམ་སྐབས་རེ་ལ་འདི་རེད། རིགས་ལམ་ཚགས་ཐེངས་དེ་མིང་གི་སྒང་ནས་རིགས་ལམ་གྱི་ཚགས་ཐེངས་རེད་དེ། ཡིན་ན་ཡང་ཚགས་ཐེངས་དེའི་གི་སློབ་ཚན་ཚང་མ་ལ་ཕན་བདེ་ཡོད་དེ་བརྒྱ་ཆ་100་རེད། ང་ཚོ་ནམ་རྒྱུན་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ལབ་རེད་བ། དུས་ཅི་དེ་སྔོན་ལ་རིགས་ལམ་ནང་ལ་ག་རེ་བྱེད་པ་རྟགས་གསལ་ཅིག་བཏང་ཡོང་དུས་སྒང་ལ་འཆད་དགོས་རེད། རྩོད་དགོས་རེད། རྩོམ་དགོས་རེད། དེ་རེད་བ། དུས་ཟིན་དུས་སྒང་ལ་ཕར་ག་འདྲ་སེ་བཏང་གི་ཡིན་པ་དེ་འཆད་ཀྱི་ཡོད་རེད། ཨ་ནི་བོད་ཡིག་ནས་ལན་ག་འདྲ་རྒྱག་ཡོང་དུས་སྒང་ལ་ཕར་དེ་ལ་དཔག་པའི་རྩོད་པ་ཅིག་བྱེད་དགོས་རེད། ཨ་ནི་རྩོམ་པ་དེ་ག་འདྲ་སེ་བྱེད་དགོས་རེད་ལབ་ན་ཚིག་སྦྱོར་དེ་རྩོད་བརྗོད་གསར་བ་རྟགས་གསལ་ག་འདྲ་སེ་བཟོ་དགོས་ཀྱི་འདུག་ལབ་དུས་སྒང་ལ་འཆད་རྩོད་རྩོམ་གསུམ་དེ་གཅིག་ལ་སྦྱོང་བརྡར་ཐེབས་བསྡད་པ་ཅིག་རེད། དཔེ་ཆ་བཞག་ན་དེང་དུས་ཀྱི་སློབ་ཚན་ནང་ལ་ཕྲུ་གུ་དེ་ཚོ་ལ་ཅིག་ཉན་གི་གནས་ཚུལ་ལ་ལོགས་སུ་ཅིག་ལབ་ཀྱི་འདུག་ལི་སི་ནིང་ཅིག་ཅིག་ལབ་ནས་དེ་ཚོ་ངས་ལྟ་ཡོང་དུས། དེ་དངོས་གནས་ཁྱེད་ཚོ་འཕྲོ་བརླག་རང་རེད། ང་ཚོ་སྲོལ་རྒྱུན་ལ་དེ་ཡོད་བསྡད་པ་འཆད་རྩོད་རྩོམ་གསུམ་ཉམས་དེ་འགྲོ་བསྡད་ཅིག་རེད། དུས་ཟིན་དུས་སྒང་ལ་དེ་གཅིག་རེད། ཨ་ནི་རིམ་པ་གཉིས་པ་དེ་ད་འབྲེལ་ཡོད་དགེ་རྒན་རྣམ་པ་ཚོ་རེད། དགེ་རྒན་རྣམ་པ་ཚོ་གིས་ད་སོ་སོ་ཚན་རིག་དགེ་རྒན་ཡིན་ན་འདྲ་ཨང་རྩིས་དགེ་རྒན་ཡིན་ན་འདྲ་སྐུ་མདུན་གྱི་བཀའ་དེ་འདྲའི་ལམ་སྟོན་རྒྱ་ཆེན་པོ་དེ་འདྲའི་ཅིག་ཡོད་དུས་སྒང་ལ་ད་དེ་སོ་སོའི་འགན་དུ་བབས་བསྡད་ཡོད་ཙང་དེའི་སྒང་ལ་བསམ་བློ་བཏང་ནས་མུ་མཐུད་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་གཅིག་རེད་བསམ་གྱི་ཡོད། ཨ་ནི་གསུམ་པ་དེ་ང་ཚོ་སྤྱི་ཚོགས་རེད། སྤྱི་ཚོགས་ཡིན་ན་ད་ད་ལྟ་ང་རང་གི་ད་ལྟ་བར་དུ་ལོ་བཅུ་གྲངས་ཅིག་གི་ཉམས་མྱོང་ནང་ལོགས་ལ་ད་འདི་འདྲའི་ཟབ་སྦྱོང་དེ་འདྲའི་ཕུལ་བ་ཡིན་ན་སྐབས་རེ་ལ་འདི་ཡོང་གི་འདུག་འགྲོ་སོང་གི་དཀའ་ངལ་དེ་ཡོང་གི་འདུག་ད་ཞིག་ང་ཚོ་ཅིག་གཞུང་ཡིན་ན་སྤྱིར་བཏང་གི་ད་སྐྱབས་བཅོལ་གི་གཞུང་ཅིག་རེད། ཨ་ནི་རོགས་ཚོགས་དེ་འདྲའི་མང་པོ་ལ་བརྟེན་དགོས་རེད། ཡང་རོགས་ཚོགས་འགའ་ཞིག་ཁོ་དེ་འདྲའི་སྒང་ལ་འདོད་པ་མེད་མཁན་དེ་འདྲའི་ཡོང་གི་འདུག་དུས་ཟིན་དེ་སྒང་ལ་ཡང་ཅིག་དཔལ་འབྱོར་གྱི་ཡ་མེད་དཀའ་ངལ་དེ་རེ་དེ་རེ་ཡོང་དུས་དེ་ང་ཚོ་ཉམས་མྱོང་གི་ཐད་ས་ཧ་གོ་གི་ཡོད། དུས་ཟིན་དེ་སྒང་ལ་ངས་འདི་བསམ་གི་འདུག་ད་ན་ནིང་དུ་བ་ཅིག་ལ་ངས་ཕ་གིའི་ཝཱ་ར་ཎ་སི་ནས་སྡིངས་ཆ་ཅིག་སྒང་ལ་ཅིག་ཞུས་མྱོང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་མི་དེ་ཚོ་གིས་ཅིག་ད་ལྟ་འདིའི་སྒང་ལ་ཅིག་ཤུགས་སྣོན་ཅིག་རྒྱག་ཡ་དེ་ནུས་པ་ཅིག་ཐོན་ཡ་ཅིག་ཡོད་རེད་བསམ་གི་འདུག་ག་འདྲ་ཡིན་ལབ་ན། ད་ཝཱ་ར་ཎ་སི་ལ་བསྡད་བསྡད་པ་ཡིན་ན་ད་མི་ཚང་མང་པོ་གིས་ཅིག་ད་ངའི་ཕྲུ་གུ་གི་ཆོས་སྐད་རེད་ལབ་ཡ་དང་ཨ་ནི་ངའི་ནང་མི་ཅིག་གིས་ད་འདི་སྐད་རེད་ལབ་ཡ་དེ་འདྲ་བྱས་ནས་ཕ་གི་ལ་ངན་སློང་ལ་སྦྱིན་གཏོང་དང་ད་ཅིག་ཟ་མ་སྤྲད་མཁན་དང་དེ་འདྲ་དཔེ་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་ཧ་ལས་པའི་ད་ང་ཚོ་ཚོགས་བསགས་དགེ་བའི་བྱ་བ་རེད། རྗེས་སུ་ཡི་རང་རང་རེད། དེ་དང་མཉམ་དུ་དེ་ཏོག་ཙམ་ཁ་འདྲ་བོ་ཅིག་བསྒྱུར་ནས། ཡང་ང་ཚོས་དེ་འདྲའི་སྐབས་ལ་ཅིག་ད་ཕྲུ་གུ་ཆོས་སྐད་རེད་གསུང་གི་ཡོད་ན་འདྲ། ག་རེ་ཡིན་ན་དེ་འདྲའི་བྱས་ནས་མི་ཚང་ཁ་ཤས་ཁ་ཤས་དེ་འདྲའི་ཅིག་མཉམ་འབྲེལ་བྱས་ནས་ད་ཅིག་འདི་འདྲའི་སྐུ་མདུན་དགོངས་གཞི་གལ་ཆེན་པོ་འདི་འདྲའི་སྒང་ལ་ནི་ཟབ་སྦྱོང་འདི་འདྲའི་སྦྱིན་བདག་ཅིག་ཡིན་ཟེར་བྱས་ནས་དེ་འདྲའི་ལུགས་སྲོལ་ཅིག་ཆགས་པ་ཡིན་ན། དཔེ་བཞག་བཞག་ན་ཕ་མ་དེ་ཚོ་ཁོ་ཚོང་ལས་དང་ད་ལས་ཀ་གཞན་པ་ག་རེ་ཕྱག་ལས་ག་རེ་གནང་གི་ཡོད་ན་དེ་འདྲའི་གནང་གི་ཡོད་ན་དེའི་ནུས་པ་དེ་ཤེས་ཡོན་རང་གི་སྒང་ལ་སྟོན་ཐུབ་ཡ་ཅིག་གི་ལམ་ཁ་ཅིག་འདུག་བསམ་གི་འདུག་དུས་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ནས་ད་ཅིག་མི་ཚང་དེ་འདྲའི་མི་སྣ་དེ་འདྲའི་གི་འདི་འདྲའི་གི་སྣེ་ཅིག་ཁྲིད་ནས་ཅིག་ཡང་ཟབ་སྦྱོང་དེ་འདྲའི་སྦྱིན་བདག་བྱེད་ཡ་དང་དེ་འདྲའི་གི་ཅིག་ལམ་ཁ་ཅིག་གཏོད་ཐུབ་པ་ཡིན་ན་དེ་ཧ་ལས་པའི་གསར་གཏོད་ཡག་པོ་ཅིག་རེད་ལ། སྐུ་མདུན་གྱི་དགོངས་གཞི་དེ་འགྲུབ་ཡ་ལ་ཡང་ཅིག་ཕན་ནུས་ཆེན་པོ་ཅིག་ཐོན་གི་རེད་བསམ་ཡ་དེ་འདྲའི་ཅིག་ཞུ་གི་ཡོད། དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཀྱིས་ང་ཚོའི་བཅར་འདྲི་ནང་ཕེབས་ནས་བཀའ་མོལ་ལྷུག་པོ་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།